ཡ་ཇུ་ལེ། དེ་ནི་ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཇུ་ཞུ། སྐྱོད་པ་དེ་ནི་ད་ཡང་ང་དང་དེ་རིང་དབུ་མའི་ལྡེ་མིག་དེ་ནི་ང་དང་རྒྱུན་མཐུད་དེ་ཞུ་ཆེས་ནོག་སྐྱོད་པ་དེ་ནི་མདང་ནས་ང་དང་བུད་ཚར་ཀ་ནས་ན་དེ་ནི་དབུ་མའི་ལྡེ་མིག་གི་ཐོག་ནས་དེ་ནི་ང་དང་གཙོ་བོ་སྟོང་པ་ཉིད་ཀྱི་དགག་བྱ་ག་ཟུག་ཞིག་ཡིན། སྟོང་པ་ཉིད་དེ་ལ་དེ་ནི་ཉོན་མོངས་པ་ལ་སོགས་པ་དེ་ཟུག་ག་ཟུག་སྤང་ཅེས་ཡིན། འོ་ད་སྟོང་པ་ཉིད་ཟེར་མཁན་པོ་མ་དེ་ནི་ང་དང་དགག་པའི་ནང་ནས་མ་ཡིན་དགག་དང་མེད་དགག་ཟེར་མཁན་གཉིས་ཡོད་པའི་ནང་ནས་དེ་ནི་མ་ཡིན་དགག་མེད་དགག་ག་ཟུག་ཞིག་ཡིན་དེའི་སྐོར་ལ་མདོར་བསྡུས་ཤིག་གི་ཅོས་སེ་ཞུས་སེ་ནོག་སྐྱོད་པ་ད་ང་དང་དེ་རིང་དེ་བོ་སྤྱོད་འཇུག་ལས་ཞུས་སེ་ཡང་ང་དང་སྤྱོད་འཇུག་གི་ལུང་དྲངས་སེ་ཨ་ལ། ཀ་བོ་ཁྱེད་དེ་ན་སྒྲིབ་པ་སྤོང་བ་ཡང་མི་སྲིད་པར་འགྱུར་རོ། འདི་ལ་དགོངས་ནས་སྤྱོད་འཇུག་ལས་ཞུས་སེ་དེ་ནི་སྤྱོད་འཇུག་གི་ང་དང་ཤོ་ལོ་ཀ་གཉིས་དྲངས་ཚར་དེ་འདུག་དེ་བའི་ཐོག་ནས་ཞུ་ཅེས་ནོག་དེ་དང་རྩ་བ་ཤེས་རབ་པའི་རྟེན་ཅིང་འབྲེལ་བར་འབྱུང་བ་གང་ཞུ་ག་ནི་ཚིག་པོ་ཧ་ལ། སྐྱོད་པ་ད་དེ་རིང་དེ་ན་ཞུ་ཅེས་སི་ཊོ་པིག་ཚོགས་པ་ང་དང་གཙོ་བོ་ཚོགས་པོ་དོན་དག་སྙིང་བསྡུས་ཤིག་ཐོག་ནས་ཞུ་ན། སོ་དེ་ཟུག་ཞིག་ག་ནས་ཞུ་ནོག་ཀ་བོ་ཁྱེད་དེ་ན། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་དེ་ནི་བརྟག་དཔྱད་བཅོ་ག་ནི་བློ་ཞིག་བརྒྱབ་པ་ད་དཔྱད་པ་བཅོས་བློ་ཞིག་འོ་ད་དེ་ཆོས་ཐམས་ཅད་དོན་དམ་པ་མ་གྲུབ་པ་དཔྱོད་པའི་བློ་དེ་གིས་ཆོས་ཐམས་ཅད་དོན་དམ་པ་མ་གྲུབ་པ་དེ་ནི་དཔྱད་པ་བཅོས་ཏེ་དོན་དམ་པ་མ་གྲུབ་པ་རྟོགས་ག་ཡོད་ན། གང་བརྟག་དཔྱད་བཅོ་ག་ནི་བློ་ཁོ་རང་ང་ལ། བརྟག་དཔྱད་བཅོ་ག་ནི་བློ་ཁོ་རང་ང་དེ་ནི་དཔྱད་པ་བཅོ་བ་ནོ་བཅོ་བ་མ་ནོ། དཔྱད་པ་ཞུ་ན་དཔྱད་པ་བཅོ་ཅེས་ཧ་ལ་བརྟག་དཔྱད་བཏང་ཅེས་པོ་ཞུ་ནོ། དེ་ནི་ཀ་བོ་ཁྱེད་དེ་ན་དོན་དམ་པ་མ་གྲུབ་པ་རྟོགས་པའི་བློ་ཡི་བློ་ཡང་ན་བདེན་པར་མེད་པ་རྟོགས་པའི་བློ་ཞུ་སང་ཧ་ལ་བདེན་པར་མེད་པ་རྟོགས་པའི་བློ་དེ་གིས་ཆོས་ཐམས་ཅད་བདེན་པར་གྲུབ་མ་གྲུབ་དེ་ནི་བརྟག་དཔྱད་བཅོ་ནོ་ཧ་ལ་བརྟག་དཔྱད་བཅོས་ཏེ་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རྟོགས་ག་ནོ་པ། འོ་དེ་བརྟག་དཔྱད་བཅོ་ཅིག་དང་མཉམ་པོ་ཆོས་ཐམས་ཅད་བདེན་པར་མ་གྲུབ་པ་བརྟག་དཔྱད་བཅོ་ཅིག་དང་མཉམ་པོ་ཆོས་ཐམས་ཅད་བཟོ་ཅིག་དང་ཅ་ལག་ཚང་མ་ཞུ་ནོ་པ་ལ། དེ་ན་ཁོ་རང་བརྟག་དཔྱད་བཅོ་ནོ་བཅོ་མ་ནོ་ཞུ་ཟེར་ན་ལ་བློ་ཁོ་རང་། དཔེར་ན། དེ་ཟུག་ཞིག་ཞུས་ས་ང་དང་ཚིག་སླ་མོ་ཞིག་ག་ནི་ང་རང་རགས་པ་ཞིག་པ་སླ་མོ་ཞིག་ག་གཏན་ལ་ཕབ་ན་ཨ་ཟུག་ང་དང་བར་སུ་ཁྱོང་ན། བཀྲ་ཤིས་ཟེར་ག་ནི་མི་སེ་མི་ཚང་མ་ལ་བརྟག་དཔྱད་བཅོ་ཀྱང་མི་ཚང་མ་ག་ཟུག་ཞིག་ན་བདེན་པའི་ན་སང་ཡིན་ན་མ་ན་རྒྱལ་ལ་ན་ཐུ་ན་བརྟག་དཔྱད་བཅོ་ན། འོ་དེ་བརྟག་དཔྱད་བཅོ་སའི་ནང་ང་ཁོ་རང་གི་བཀྲ་ཤིས་སེ་བརྟག་དཔྱད་བཅོ་ནོག་པ་མི་ཚང་མ་ལ། འོ་དེ་མི་ཚང་མའི་ན་བཀྲ་ཤིས་ཁོ་རང་ཡོད་ཀྱ་མེད་ཀྱ་ཟེར་ཁྱུ་དེ། བཀྲ་ཤིས་ཁོ་རང་བརྟག་དཔྱད་བཅོ་སའི་ནང་ཡོད་ཀྱ་མེད་ཀྱ་ཟེར། གལ་ཏེ། བཀྲ་ཤིས་བརྟག་དཔྱད་བཅོ་མཁན་པོ་བཀྲ་ཤིས་ནོག་བརྟག་དཔྱད་བཅོ་སའི་མི་ཚང་མ་ལ་ཆོས་ཐམས་ཅད་ཡོད་པ་ཚང་མ་ལ་བཀྲ་ཤིས་སེ་བརྟག་དཔྱད་བཅོ་ན། བཀྲ་ཤིས་ཁོ་རང་བརྟག་དཔྱད་བཅོ་སའི་ནང་མེད་ན་བཀྲ་ཤིས་བརྟག་དཔྱད་མ་བཅོ་ལུས་ཆེ་ནོག་པ། ལུས་ན་དེ་ནི་དེ་ག་ཟུག་ཞིག་ན་ཡང་བཀྲ་ཤིས་ཁོ་རང་བརྟག་དཔྱད་བཅོ་ཅེས་སེ། ཡང་མི་ཞིག་རྒྱབ་ལོགས་ཀ་མི་ཞིག་འོ་ས་ནོག་ཨ་ཟེར། འོ་ས་ནོག་ཟེར་ན། དེ་རྒྱབ་ལོགས་ཡོད་མཁན་ནི་མི་ཁོ་རང་བརྟག་དཔྱད་བཅོ་མཁན་ནི་མི་ཞིག་འོ་ས་ནོག་ཨ་ཟེར། འོ་ས་ནོག་ཟེར། དེ་ཁོ་རང་མི་བརྟག་དཔྱད་བཅོ་མཁན་ཞིག་འོ་ས་ནོག་འོ་ས་ནོག་ཟེར། དེ་ནས་བརྟག་དཔྱད་བཅོ་མཁན་བརྟག་དཔྱད་མི་དེ། རྒྱབ་ལོགས་ཀ་དེ་རྒྱབ་ལོགས་ཡོད་ན་ཐུག་པ་མེད་པ་མ་ནི་གྲངས་ཀ་མེད་མཁན་ནི་མི་ཞིག་གཅིག་དང་གཅིག་ག་བརྟག་དཔྱད་བཅོ་མཁན་ཞིག་དེ་ཟུག་ཞིག་ཆ་ཆེ་འདུག་དེ་བྱས་ན་དེ་ནི་བློ་དེ་ནི་ཐུག་མེད་དུ་ཐལ་བའི་སྐྱོན་འདུག་ཞུ་ནོག་ག་ལ། དེ་གཅིག་ཀ་བོ་ཁྱེད་དེ་ན་དེ་ཐུག་མེད་དུ་ཐལ་བའི་སྐྱོན་འདུག་ཟེར་དེ་ད། དེ་བོ་སྐྱོན་མེད་ཀྱ་རག་ཟེར་ཏེ་སྐྱོན་མེད་ཀྱི་ཐོག་ནས་འགྲུབ་པ་ནོག་ག་ལ། དོན་དག་སྟོང་ཉིད་རྟོགས་པའི་བློ་ཡིས་དོན་དམ་པ་ཆོས་ཐམས་ཅད་དོན་དམ་པ་གྲུབ་མ་གྲུབ་བརྟག་དཔྱད་བཅོ་ཅིག་དང་དཔྱད་པ་བཅོ་ཅིག་དང་དཔྱད་པ་བཅོ་སའི་གཞི་དེའི་ནང་ལ་སྟོང་ཉིད་རྟོགས་པའི་བློ་ཁོ་རང་དེ་ནི་མཉམ་གཞག་ཡེ་ཤེས་ཁོ་རང་ཡོད་ཀྱ་མེད་ཀྱ། གལ་ཏེ་ཁོ་རང་མེད་ན་མཉམ་གཞག་ཡེ་ཤེས་ཁོ་རང་ལ་དཔྱད་པ་བཅོ་ག་ནི་བློ་ཡང་བསམ་བློ་གཞན་པ་ཞིག་གཞན་མ་ཞིག་འོ་ས་ནོག་དེ་འོ་ན་དེ་བློ་གཞན་མ་དེ་ཡང་ཅོག་ཅིག་འོས་པ་འོ་ན་རྒྱབ་ལ་བརྟག་དཔྱད་བཅོ་དེ་ཟུག་ན་དེ་ནི། འོ་ད་བློ་དེ་ཐུག་མེད་དུ་ཐལ་བའི་སྐྱོན་འདུག་ཟེར་ཏེ་གཅིག་ག་ལ། འོ་ད་འདི་ཟུག་ཞིག་ག་ནས་བརྗོད་ནོག་དེ་བརྗོད་ཅིག་དང་མཉམ་པོ་དེ་སྐྱོན་མེད་ཀྱ་གང་བརྟག་དཔྱད་བཅོ་སའི་བློ་དེ་ཉིད་ཀྱིས་ཆོས་ཐམས་ཅད་བརྟག་དཔྱད་བཅོ་ཅིག་དང་མཉམ་པོ་དེ་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་རྟོགས་པ་ཅིག་དང་མཉམ་པོ་བློ་ཁོ་རང་ཡང་རང་བཞིན་གྱིས་མ་གྲུབ་པ་དེ་དོན་ལ་རྟོགས་ཚར་དེ་ན་དེ་རྒྱབ་ལོགས་བློ་ཞིག་དེ་ཚོ་ལ་ཐུག་མེད་དུ་ཐལ་དགོས་ས་མ་ནོག་དེ་ཁོ་རང་བློ་དག་དེ་ན་བློ་དེ་གིས་བརྟག་དཔྱད་བཅོ་བ་འགྱུར་ར་ནོག་སྟེང་ན་དེ་ནི་བློ་དེ་གིས་ཆོས་ག་ཟུག་ཅ་ལག་ག་ཟུག་ཞིག་ག་བརྟག་དཔྱད་བཅོ་ཅིག་དང་དེ་རང་ངོས་ནས་མ་གྲུབ་པ་རྟོགས་ཐུབ་པ་ནོག་ཆོས་ཐམས་ཅད་བརྗོད་ཅིག་དང་མཉམ་པོ་དེ་ཟུག་ཨ་ཟུག་ཆ་ནོག་མ་གཏོགས་པའི་དེ་རྒྱབ་ལོགས་ཀ་བརྟག་དཔྱད་བཅོ་ག་ནི་བློ་ཞིག་དེ་ཟུག་གོ་ཤ་མ་ནོག་ཟེར་ཏེ་ཀ་བོ་ཁྱེད་དེ་ན་དོན་དག་སྙིང་པོ་ལན་ཕུལ་ལ་ཅིག་དང་མཉམ་པོ་དེ་བོ་ཞུས་སེ་ཡིན་ནོག་གཅིག་གི་དོན་ཉིད་གང་ཡིན་པ་དེ་ནི་ཀུན་གྱི་ལྟ་བུ་ཡིན་ཞུས་སེ་དེ་ནི་ང་དང་ཚིག་ཞིག་ཡོད་ཀྱག་པ་ད་ཚིག་ང་ཅི་མ་ཅི་ཅི་མ་སོང་ཅི་ན་འོ་ཟུག་ཞུས་ཀྱག་དེ་ཅི་ཡོད་ནོག་ཟེར་ན། དཔེར་ན། ཅ་ལག་མེ་ཏོག་གི་སྟེང་གི་དེ་ནི་ང་དང་སྟོང་ཉིད་མེ་ཏོག་བདེན་པར་མ་གྲུབ་པ་མེ་ཏོག་གི་བདེན་པར་མ་གྲུབ་པ་མེ་ཏོག་རང་ངོས་ནས་མ་གྲུབ་པ་རྟོགས་པ་ཡོད་ན་མེ་ཏོག་དོན་དམ་པ་མ་གྲུབ་པ་རྟོགས་པ་ཡོད་ན་མེ་ཏོག་གི་སྟེང་གི་གནས་ལུགས་མཐར་ཐུག་པ་སྟོང་ཉིད་རྟོགས་པ་ཡོད་ན་དེ་ནི་མེ་ཏོག་ལས་གཞན་པ་ ཀ་བ་བུམ་པ་ཁང་པ་མི་ཚང་མའི་སྟེང་གི་སྟོང་ཉིད་རྟོགས་ཐུབ་པ་དང་ཐུབ་པ་མ་ནོག་ཟེར་ན། དེ་རྟོགས་ཐུབ་པ་ནི་ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་རྟོགས་ཐུབ་པ་ནོག་ཟེར། དེ་ནི་མཉམ་པོ་རྟོགས་ག་ནོག་ག་ཟུག་ཤེས་ནོག་ཟེར་ན། དེ་མཉམ་པོ་རྟོགས་ག་ནི་སྤེ་ར་མ་ནོག་ཀ་བོ་མེན་ཏོག་གི་སྟེང་གི་སྟོང་ཉིད་ཅིག་རྟོགས་ག་ཅིག་དང་མཉམ་པོ། དེ་ནི་ཅ་ལག་གཞན་མ་ག་ཟུག་ཞིག་ག་བློ་ཁ་ཕྱོགས་པ་ཙམ་གྱིས་བསམ་པ་གཅིག་འཁོར་བ་ཙམ་གྱིས་དེ་ནི་ད་ཐམས་ཅད་རང་ངོས་ནས་མ་གྲུབ་པ་ཨེག་དམ་རྟོགས་ཐུབ་པ་ནོག་ག་ལ་ཅིག་ག་ཀ་བོ་ཁྱེད་དེ་ན་ང་དང་མི་རྟག་པ་རྟོགས་པ་ཡོད་ན་དཔེར་ན་མགོ་མ་ང་ལ་ཅ་ལག་ཚང་མ་མཉམ་པོ་མི་རྟག་པ་ཞིག་ཅང་ང་དང་རྟོགས་མི་ཐུབ་པ་གཞི་གཅིག་གི་སྟེང་དུ་བསམ་པ་བཏང་དགོས་ས་ནོག་པ། དཔེར་ན་ང་དང་བུམ་པ་མི་རྟག་པ་ཙོགས་ཤིག་ག་བསམ་པ་བཏང་སེ་བུམ་པ་མི་རྟག་པ་རྟོགས་པ་ཡོད་ན། དེ་ནི་ཀ་བ་མི་རྟག་པ་དེ་ནི་འཇིག་རྟེན་ན་ཆོས་ཡོད་ཚད་ཚང་མ་ཅ་ལག་ཡོད་ཚད་ཚང་མ་དེ་ན་མ་ལ་ཁོ་སེམས་པའི་ནང་ཤར་ཏེ་དེ་ཚང་མ་མི་རྟག་པ་ཅང་རྟོགས་ཐུབ་པ་མ་ནོག་པ་ལ། ཡིན་ན་ག་ཟུག་ཞིག་ཆ་ནོག་ཟེར་ན་བུམ་པ་མི་རྟག་པ་རྟོགས་པ་ཅིག་དང་མཉམ་པོ་ཆོས་ཐམས་ཅད་མི་རྟག་པ་རྟོགས་ཟེར་ནོག་ཅི་བས་ཟེར་ན་བུམ་པ་མི་རྟག་པ་རྟོགས་པ་ཅིག་དང་མཉམ་པོ་དེ་རྟོགས་པའི་བློ་དེ་ཡི་ཤུགས་རྫོགས་ཏེ་ཟེར། ཆོས་ག་ཟུག་ཞིག་ག་བློ་ཁ་ཕྱོགས་པ་ཅིག་དང་མཉམ་པོ་ཆོས་ག་ཟུག་ཞིག་ག་བསམ་པ་བཏང་ཅིག་དང་མཉམ་པོ་དེ་མི་རྟག་པ་ཨེག་དམ་ལམ་སང་སྔར་གྱི་དེ་ནས་བློ་དེའི་ཤུགས་ཀྱིས་དེ་ནི་ང་དང་རྟོགས་ཐུབ་པ་ནོག་ག་ལ། དེ་ཟུག་ཞིག་ག་ནས་ཡོང་། དེ་ན་ཙོགས་ས་དེ་ནི་ཆོས་ཐམས་ཅད་དོན་དམ་པ་མ་གྲུབ་པ་རྟོགས་པའི་དཔྱད་པ་དཔྱོད་པའི་བློ་དེ་ཡང་དེ་ནི་བློ་ཁོ་རང་ཡང་དོན་དམ་པ་མ་གྲུབ་པ་དེ་དཔྱད་པ་དཔྱོད་ག་ཉིད་ན་རྒྱུ་ཆེ་ཞིག་དང་དེ་ཟུག་ཞིག་ག་ནས་ཨ་ཟུག་ཆ་ནོག་ཟེར་ཏེ་དོན་དག་པོ་དེ་ཟུག་ཞིག་ག་ནས་ལན་ཨ་ཟུག་ཡོད་ཀྱག་ག་ལ། ཤོད་པ་ས་ནི་དེ་ནི་ཡི་ག་འདུག་སྤྱོད་འཇུག་ལས། གང་ཚེ་རྣམ་པར་དཔྱོད་པ་ཡིས། དེ་ནས་རྣམ་དཔྱོད་ཀྱིས་ནི་དཔྱོད་བྱེད་ན། གང་ཚེ་གང་གི་དུས་ནམ་གྱི་ཚེ་ཡུལ་ཟེར་ན་གོ་ལ། ད་ག་ཟུག་ཞིག་ཡིན་ན་ད་དོན་དག་པོ་གང་གི་ཚེ་དེ་ནས་ཆོས་ཐམས་ཅད་བདེན་པར་གྲུབ་མ་གྲུབ་རྣམ་པར་དཔྱོད་ད་ཡོད་ན། རྣམ་པར་དཔྱོད་བྱེད་ཀྱི་བློ་དེ་གིས་རྣམ་པར་དཔྱོད་ད་ནོག་དཔྱོད་ད་མ་ནོག་ཞུ་ཟེར་ན། གང་ཚེ་རྣམ་པར་དཔྱོད་པ་ཡིས། རྣམ་དཔྱོད་ཀྱིས་ནི་དཔྱོད་བྱེད་ན། དཔྱོད་པ་དཔྱོད་ནོག་དཔྱོད་མ་ནོག་དེ་ཚེ་རྣམ་དཔྱོད་དེ་ཡང་ནི། རྣམ་དཔྱོད་ཕྱིར་ན་མཐར་ཐུག་ཅེས། དེའི་ཚེ་རྣམ་དཔྱོད་དེ་གིས་དེ་ལ་ཡང་དཔྱོད་པ་མ་དཔྱོད་ཅེས། དེ་ལ་རྣམ་པར་དཔྱོད་བྱེད་ཀྱི་བློ་གཞན་མ་ཞིག་ཡོད་ན། དཔྱོད་བྱེད་དེ་ཡང་ནི་ཡང་ཞིག་ཡོད་ན་ནི། རྣམ་དཔྱོད་ཕྱིར་ན་ཐུག་མེད་ཕྱིར། དེ་ལ་ཡང་རྣམ་པར་དཔྱོད་པ་གཞན་ཞིག་ཡོད་པས། དེ་ནི་རྣམ་དཔྱོད་ཐུག་མེད་དུ་ཐལ་བ། རྒྱབ་ལོགས་ཡང་དཔྱོད་པ་དཔྱོད་མཁན་ཅིག་ཡང་དཔྱོད་པ་དཔྱོད་མཁན་ཅིག་ཐུག་མེད་དུ་ཐལ་བའི་སྐྱོན་འདུག་ཟེར་ཏེ་འོ་དེ་ཞུ་ནོག་དེ་ནས་གཉིས་པའི་ཀ་ཞུ་དོན། ཅེས་ཀྱང་རྣམ་པར་དཔྱད་ནས་ཀྱང་། རྣམ་དཔྱོད་ལ་ནི་རྟེན་ཡོད་མིན། རྟེན་མེད་ཕྱིར་ན་མི་སྐྱེ་སྟེ། དེ་ཡང་མྱ་ངན་འདས་པར་འཇོག་ཞུ་ཟེར། ད་ལྟ་ཅིག་ངས་ཞུ་ག་ནི་ཚིག་པོ་དེ་དོན་དག་པོ་དེ་འོ་ནོག་དེ་ལ་བརྟེན་ནས་དེ་ནས་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་དང་དེ་ཚོ་རྟོགས་ག་ནོག་ཟེར་ཏེ། ད་དེ་སི་ཚིག་འགྲེལ་ཙོགས་པོ་ཡོད་ག་མཉམ་པོ་སླེབས་ཐུབ། དག་ས་ང་དང་ཡི་ཨ་ཟུག་གོ་དེ་ན་ཡོད་ག་དེ་ལ་གཞི་རང་རང་གཞན་སོགས་ལ་དམིགས་ནས་ཕུགས་ནས་སམ་ངོ་བོ་ཉིད་ཀྱིས་ཞི་བའི་དོན་ངེས་ཤིང་བསྒོམས་པ་ན་རང་གཞན་སོགས་དམིགས་བྱའི་ཡུལ་དེ་དག་ངོ་བོ་ཉིད་ཀྱིས་མེད་བཞིན་དུ་དེར་སྣང་བའི་རྫུན་པ་སྒྱུ་མ་རྨི་ལམ་ལྟ་བུ་འཆར་ཡོང་། དེ་ལག་རྗེས་སམ་ཕན་ཐོགས་གང་ཡོད་ཟེར་ན་རྩ་ཤེ་ལས་ཞུ། ད་མདོར་ན་ད་ཅི་ངས་ཞུ་བ་ཙོགས་ས་ཀ་བོ་ཁྱེད་དེ་ན་ཆོས་ཐམས་ཅད་རྣམ་པར་དཔྱོད་བྱེད་ཀྱི་བློ་དེ་ལ་དེ་ནས་རྣམ་དཔྱོད་གཞན་མི་དགོས་པ། དེ་ན་རྣམ་པར་དཔྱོད་པའི་བློ་དེ་ལ་དེ་ནས་རྣམ་པར་དཔྱོད། དེ་ལ་དེ་ནས་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་དང་དེ་དག་རྣམ་དཔྱོད་གཞན་མེད་པ་རྟེན་ཆོས་ཅན་རང་ངོས་ནས་མ་གྲུབ་པ་རྟོགས་པ་དེའི་སྟོབས་ཀྱིས་ཆོས་ཐམས་ཅད་རང་ངོས་ནས་མི་སྐྱེ་བ་ལ་སོགས་པ་དེ་དག་རྟོགས་པ་ནོ། དེ་དག་ལ་སོགས་པ་མྱ་ངན་ལས་འདས་པར་བརྗོད་ཅིག་དང་མཉམ་པོ་ཞི་བ་མྱང་འདས་ལ་སོགས་པ་དེ་དག་ཨ་ཟུག་གོ། དོན་དམ་པ་མ་གྲུབ་པ་ལ་སོགས་པ་དེ་དག་བརྗོད་ཐུབ་པ་དང་དོན་དམ་པ་མྱ་ངན་ལས་འདས་པ་ཡང་ན་ང་དང་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་ལས་འདས་པ་ཞུ་ཟེར་དེ་ཟུག་ཞིག་ག་ནས་ཨ་ཟུག་ཞུ་རོ། འོ་ད་དེ་ཟུག་ཞིག་ག་ནས་ཡིན་ནོ་ཞུ་ཟེར་ན་ག་ལ་དོན་དག་པོ་དེ། ད་དེ་ལ་དེ་ནས་དེའི་རྣམ་དཔྱོད་དེ་ལ་དེ་ནས་ལག་རྗེས་སམ་ཕན་ཐོགས་ཅི་ཡོད་ཀྱག་ཟེར་ན་རྩ་ཤེ་ལས་ཞུ་ཟེར། ད་ང་དང་དོན་དག་སྙིང་པོ་ཙོགས་དེ་ཅི་ཞིག་ག་ཞུ་ན། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་རྟོགས་པའི་བློ་དེ་གིས་དེ་ལ་དེ་ནས་ཡང་རང་ངོས་ནས་མ་གྲུབ་པ་རྟོགས་པའི་བློ་ཡང་དཔྱོད་པ་དཔྱོད་མཁན་ནི་བློ་རྒྱབ་ལོགས་ཀ་ཅིག་དེ་རྒྱབ་ལོགས་ཀ་ཅིག་དེ་ཟུག་དགོས་ས་མ་ནོག་རྣམ་པར་དཔྱོད་པའི་བློ་དེ་གིས་བློ་དེའི་ཤུགས་དེ་ལ་བརྟེན་ནས་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་དཔྱད་པ་བྱེད་ཐུབ་པ་ནོག་བློ་དེ་ཡི་དྲང་བའི་ལག་རྗེས་འཇོག་པ་ལ་བརྟེན་ནས་དེ་ནི་དེའི་ཤུགས་ཀྱིས་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་རྟོགས་ཐུབ་པ་ནོག་ད་དེ་རྟོགས་ཐུབ་པ་ཡིན་ན་དེའི་ལག་རྗེས་སམ་ཕན་ཐོགས་ཅི་ཡོད་ཀྱག་ཞུས་ན་རྩ་བ་ཤེས་རབ་ཡིན་ན་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་རྟག་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས་ཏེ་ཨ་ལ་དུས་རྒྱུན་ནས་ང་དང་ཨ་ཟུག་གི་ཞུ་ག་ནས་ཚིག་པོ་ནོ། འོ་དེ་ད་དེ་ཅི་ཡོད་ཟེར་ན་ཟེར་ན་ད་ང་དང་ནམ་ཡིན་ན་འདི་ཡང་ང་དང་ལམ་གཙོ་རྣམ་གསུམ་མའི་སྐབས་བང་ཞུས་པིན། སྟོང་པ་དང་རྟེན་འབྱུང་ཞུས་སེ། སྟོང་པ་དང་རྟེན་འབྱུང་གཉིས་པོ་དེ་དེ་ནི་གཅིག་གྲོགས་གཅིག་སུ་ཁྱེར་ཤེས་པ་ཞུས་སེ་ཨ་ལ། སྟོང་པ་ཞུ་ཅིག་དང་མཉམ་པོ་རྟེན་འབྱུང་ཡིན་པ་དང་རྟེན་འབྱུང་ཞུ་ཅིག་དང་མཉམ་པོ་སྟོང་པ་བློ་ལ་འཆར་དགོས་ས་ནོ། སྟོང་པ་རྟོགས་པའི་བློ་དེ་གིས་རྟེན་འབྱུང་བློ་ལ་འཆར་བ་དང་རྟེན་འབྱུང་རྟོགས་པའི་བློ་དེ་གིས་དེ་ན་སྟོང་པ་བློ་ལ་འཆར་དགོས་ས་ནོ། སྟོང་པ་དང་རྟེན་འབྱུང་གཉིས་སོ་སོ། ཅ་ལག་གཅིག་ག་གཅིག་ རྟེན་འབྱུང་ཡིན་ནོག་ཟེར་གྱི་དང་དེ་སྟོང་པ་མ་ཡིན་པ་ཅན། གཅིག་སྟོང་པ་ཡིན་ནོག་ཟེར་གྱི་དང་དེ་གཅིག་རྟེན་འབྱུང་མ་ཡིན་པ་མན་པ། སྟོང་པ་ཡིན་ནོག་ཞུ་གྱི་དང་མཉམ་པོ། དེ་ན་རྟེན་འབྱུང་ཡིན་པ་དེ་དོན་ལ་ཧ་གོ་ཐུབ་ཅེས། རྟེན་འབྱུང་ཡིན་ནོག་ཞུ་གྱི་དང་མཉམ་པོ་དོན་ལ་སྟོང་པ་ཡིན་པ་དེ་ཧ་གོ་ཐུབ་ཅེས། དེ་ཟུག་ཞིག་ག་ནས་དེ་ཟུག་ཞིག་ག་ཟུག་ཆ་ཡོད་ན་དེ་ནས་ང་དང་འོ་ད་ད་ཅི། ཐོས་ཀྱང་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་རྟོགས་པའི་བློ་དེ་ལ་དེ་ནས་ཕན་ཐོགས་ལག་རྗེས་འོ་དེ་ནས་སྟོང་པ་དང་རྟེན་འབྱུང་གཉིས་པོ་དེ་གཅིག་གྲོགས་གཅིག་ཏུ་འཆར་ཐུབ་པ་ཞིག་ཡོང་ང་ནོག་ཞུ་ཟེར་ན། དེ་དག་ས་ང་ད་སྟོང་པ་རྟོགས་པའི་བློ་དང་རྟེན་འབྱུང་རྟོགས་པའི་བློ་ཞུ་དེ་སྟོང་པ་དང་རྟེན་འབྱུང་གཉིས་གཅིག་གྲོགས་གཅིག་ཏུ་ཁྱེར་ཤེས་པ་ཞུ་བ་ནི་ཚིག་པོ་དེ་ནས་ཏག་ཏག་དང་ཆད་ལྟ་གཉིས་དང་བྲལ་བའི་དབུས་ན་གནས་པ་ཞིག་གི་ཀ་ང་དང་ཡང་ཨ་ཟུག་ཞུ་ཆེད་སུ་སྐྱག་གཅིག་དེ་ནས་སྟོང་པ་དང་རྟེན་འབྱུང་གཉིས་པོ་ཞུ་ཅི་དང་མཉམ་པོ་སྟོང་པ། འོ་ད་དེ་འོ་ནོ། འོ་ད་དེ་འོ་ཞུ་ན་འགྲིག་ཆོག་དེ་འོ་ནོ་ཧ་ལ། ད་དེ་ཚིག་ཁོ་རང་ཚིག་འགྲེལ་ཁ་ཏ་ཞུ་ན་རྟེན་ཅིང་འབྲེལ་བར་འབྱུང་བ་གང་དེ་ནི་སྟོང་པ་ཉིད། གང་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་གང་ཡིན་པ་དེ་ནི་སྟོང་པ་ཉིད་དུ་བཤད་ད་ནོ་ཞེས་དང་། སྟོང་པ་ཞུ་སའི་རང་ངོས་ནས་མ་གྲུབ་པ་དང་ཁོ་རང་ངོས་ནས་མ་གྲུབ་པ་བཤད་ད་ནོ། རྟེན་ཅིང་འབྲེལ་བར་འབྱུང་བ་གང་དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་དེ་དོན་ཡོད་དེ། ཆོས་ཐམས་ཅད་གདགས་གཞི་ལ་བརྟེན་ནས་བཏགས་པ་དང་མིང་གི་ཐ་སྙད་ཙམ་དུ་བཏགས་པ་གང་ཡིན་པ་དེ་ལ་དབུ་མའི་ལམ་ཟེར་ར་ནོ། དབུ་མའི་ལམ་ཞུ་ཅིག་དང་རྟག་ཆད་ཀྱི་མཐའ་གཉིས་ཀྱི། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ན་གནས་པས་ན་དབུ་མའི་ལམ་ཞུ་ན་རྟག་ལྟ་ཞུ་ན། དེ་ནི་ང་ད་བདེན་པར་ཡོད་པ་ཡོད་ན་བདེན་པར་ཡོད་པ་ལྟ་བ་དེ་ལ་རྟག་པའི་ལྟ། བདེན་པར་མེད་པ་ཞུ་ཅིག་དང་མེད་ན་ཨ་ཟུ་བདེན་པར་མེད་ན་པད་ཁོ་རང་མེད་པར་ལྟ་བ་དེ་ལ་ཆད་ལྟ་ཞུ་ནོ། དེ་མན་པ་བདེན་པར་མེད་པ། ཐ་སྙད་དུ་ཡོད་པ། དེ་གཉིས་ཀ་བདེན་པར་གཉིས་ཀྱི་དབུས་ན་གནས་པ་ཞིག་ལ་དབུ་མའི་ལམ་ཞུ་ཟེར། དེ་ནི་དབུ་མའི་ལམ་ཞུ་ན་སྟོང་ཉིད་ཞུ་ན། དེ་ནི་ང་དང་དབུ་མའི་ལམ་ཞུ་ན་དེ་ནི་སྟོང་ཉིད་རྟོགས་པའི་བློ་བ་དབུ་མའི་ལམ་ཞུ་ནོ། ལམ་དབུ་མ་ཞུ་ན་དེ་ན་འོ་ནོ། ད་དབུ་མ་ཞུ་ན་དེ་ཟུག་ཞིག་ག་ནས་ཨ་ཟུག་ཞུ། སྟོང་ཉིད་ཁོ་རང་ལ་དབུ་མ་ཞུ། ཇི་ལྟར་ང་དང་དབུ་མ་སྲིད་དང་ཞིའི་དབུ་མ། ལམ་གྱི་དབུ་མ། འབྲས་བུའི་དབུ་མ་ཞུ་ཟེར་མང་པོ་སྲིད་ཅེས་སུ་ཀྱང་དཀའ་བོ་ཁྱེད་དེ་ན་ཞིའི་དབུ་མ་འོ་ཁྱེད་དེ་ན་སྟོང་ཉིད་ལ་སོགས་པ་ཞིའི་དབུ་མ། དེ་ནས་ལམ་གྱི་དབུ་མ་དེ་སྟོང་ཉིད་རྟོགས་པའི་བློ་ལ་སོགས་པ་ལམ་གྱི་དབུ་མ། འབྲས་བུའི་དབུ་མ་དེ་དེ་སྟོང་པ་ཉིད་རྟོགས་པའི་བློ། སྟོང་ཉིད་དེ་སྟོང་ཉིད་རྟོགས་པའི་བློ་དེ་ཡང་ཡང་བསྒོམས་པ་ལ་བརྟེན་ནས་མཐར་འབྲས་བུ་མི་གནས་པའི་མྱང་འདས་ཡང་ང་དང་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ཅིག་དང་དེ་འོ་ཁྱེད་དེ་ནི་འབྲས་བུ་དབུ་མ་ཞུ་ཟེར་དེ་ཟུག་ཞིག་ག་ནས་ང་དང་ཞུ་བ་ནོ། ཤོད་པ་དེ་འོ་ནོ། གཙོ་བོ་དག་ས་ཡིན་ན་ནི་སྟོང་པ་དང་རྟེན་འབྱུང་གཉིས་ཀྱི་དོན་ལ་ཞུ་ཟེར་ན། ད་དེ་ཞུ་ཅིག་ནི། ཞེས་པ་ལྟར་ངོ་བོ་ཉིད་ཀྱིས་ཞི་བ་རྟེན་འབྱུང་གི་དོན་དུ་གོ་ཞིང་། ངོ་བོ་ཉིད་ཀྱིས་ཞི་བ་ཞུ་ཟེར། ཀ་འོ་ཁྱེད་དེ་ན་མྱ་ངན་ལས་འདས་པ་བརྗོད་ཞུ་ཟེར་ད་ཅི་ཡ་ཁེ་ཏོག་ག་རྟེན་མེད་ཕྱིར་ན་མི་སྐྱེ་སྟེ། དེ་ཡང་མྱ་ངན་འདས་པར་བརྗོད། མྱ་ངན་ལས་འདས་པ་ཞི་བ་མྱང་འདས་ཞུ་ཟེར་ཡ་ལ་མྱ་ངན་ལས་འདས་པ་ཞུ། ངོ་བོ་ཉིད་ཀྱིས་དེ་ཞི་བ་མྱང་འདས་ངོ་བོ་ཉིད་ཀྱིས་མ་གྲུབ་པའི་ཞི་བ་མྱང་འདས་དེ་ཐོབ་པ་ནོ་ཞེས་དང་། ངོ་བོ་ཉིད་ཀྱིས་ཞི་བ་རྟེན་འབྱུང་གི་དོན་དུ་གོ་ཞིང་། བརྟེན་ནས་འབྱུང་བ་ངོ་བོ་ཉིད་ཀྱིས་ཞི་བའི་དོན་དུ་གོ་ནས་སྟོང་པ་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་འགྲོ་བའི་ངེས་པ་རྙེད་པའི་སྟོབས་ཀྱིས་ཕྱིན་ཅི་ལོག་པའི་ཐ་སྙད་པའི་ཚད་མའི་མིང་ཙམ་ཞིག་གིས་ཡོད་པའི་སྟེང་ནས་སྤང་བླང་གི་འཇུག་ལྡོག་ཚུལ་བཞིན་བྱེད་ཅིང་མིང་ཙམ་མིན་པ་དོན་སྟེང་ནས་ཡོད་པ་ཞེན་པའི་དབང་གིས་སྐྱེ་བའི་བག་ཆགས་སྐྱེ་བའི་ཆགས་སྡང་སོགས་ཕྱིན་ཅི་ལོག་གི་བློ་རྣམས་ཤུགས་ཞན་དུ་འགྲོ་བ་དང་ཞུ་ཟེར། ད་དོན་དག་པོ་དེ་ནི་ང་ད་ཅི་ཞུ་ཟེར་ཞུ་དེ་ནི་སྟོང་པ་དང་རྟེན་འབྱུང་གཉིས་པོ་དེ་གཅིག་གྲོགས་གཅིག་ཏུ་ཨ་ཟུག་ཆ་ནོ། སྟོང་པ་ཞུ་ཅིག་དང་མཉམ་པོ་སྟོང་པ་ཡིན་པའི་རྒྱུ་མཚན་གྱིས་རྟེན་འབྱུང་དང་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་སྟོང་པ་ཡིན་པ་ཞིག་ང་ད་རྙེད་ཐུབ་པ་ས་ནོ། གྲོགས་སུ་རྙེད་པའི་སྟོབས་ཀྱིས་དེ་རྙེད་པའི་སྟོབས་ཀྱིས་ཕྱིན་ཅི་ལོག་གི་ཐ་སྙད་པའི་ཚད་མའི་ཅི་ཞིག་ཡོད་པ་དེ་ལ་དེ་ནི་ང་ད་ཐ་སྙད་པའི་ཚད་མའི་དེ་ནི་ང་ད་འོ་ད། སྟོང་པ་དང་རྟེན་འབྱུང་གཉིས་པོའི་དེ་གཉིས་གཅིག་གྲོགས་གཅིག་ཏུ་ཁྱེར་ཤེས་པ་ལ་དེ་ནི་ཅ་ལག་ག་ཟུག་ཞིག་ཡིན་ན་དེ་ཐ་སྙད་ཀྱིས་བཏགས་པ་ཙམ་དུ་ཡོད་ཟེར་ར་ནོ། ཐ་སྙད་དུ་བཏགས་པ་ཙམ་གྱིས་ཡོད་ཟེར་བ་དང་ཙམ་ཐ་སྙད་དུ་ཡོད་པ་ཙམ་གྱིས་དེ་ནི་ང་ད་སྤང་བྱ་དང་བླང་བྱ་དང་འོ་ད་དེ་ཙོགས་སེ་འཇུག་ལྡོག་ཡོང་ང་ནོ། ཀ་འོ་ཁྱེད་དེ་ནི་ང་ད་དེ་ཡོད་ཞུ་ནོག་པ་ལ། ཆོས་ཐམས་ཅད་བདེན་པར་མེད་ནའང་ཐ་སྙད་ཙམ་དུ་ཡོད། མིང་གིས་བཏགས་པ་ཙམ་དུ་ཡོད། གལ་ཏེ་བདེན་པ་མེད་ན་ཕར་མེད་མཁན་གྱི་རྒྱུ་ར་ཡོད་ན། དེ་ནི་ཐ་སྙད་ཙམ་དུའང་མེད་མཁན་རྒྱུ་ར་ཡོད་ན། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་དཀོན་མཆོག་གསུམ་དང་དེ་ཚང་མ་མེད་མཁན་རྒྱུ་ར་ནོ་ཞུ་ནོག་པ། དེ་མིན་པ་དེ་ནི་ཐ་སྙད་ཙམ་དུ་ཡོད་ཀྱི་ཨ། ཐ་སྙད་ཙམ་དུ་ཡོད་པ་ཡིན་ཙང་དེ་ནི་སྤང་བྱ་ཉོན་མོངས་པ་དང་སྡིག་པ་མི་དགེ་བ་ལ་སོགས་པ་སྤང་བྱའི་རྣམ་གཞག་དང་། བླང་བྱ་དགེ་བའི་ཆོས་དེ་ དེ་ནི་ང་དང་ས་ལམ་གྱི་རྟོགས་པ་ལ་སོགས་པ་དེ་དག་གི་རྣམ་གཞག་ཀྱང་ང་དང་བྱེད་ཐུབ་པ་ནོ། ཀའོ་མིང་གིས་བཏགས་པ་ཙམ་གྱིས་རྟེན་འབྱུང་དང་སྟོང་པ་ཡིན་པའི་རྒྱུ་མཚན་གྱིས་རྟེན་འབྱུང་ཡིན་པའི་རྒྱུ་མཚན་དེ་ལ་དེ་ནི་ང་དང་ག་ཟུག་ཞིག་སླེབས་པ་ནོ་ཟེར་ན། སྤང་བླང་གི་ཆོས་ལ་སོགས་པ་དེ་དག་ཐ་སྙད་ཀྱིས་བཏགས་པ་ཙམ་གྱིས་སྤང་བླང་གི་ཆོས་ལ་སོགས་པ་དེ་དག་ང་དང་ཡོང་ཐུབ་པ་ནོ་མ་གཏོགས་པའི་གཞན་ང་དང་ཟུག་བྱེད་ཐུབ་པ་མ་ནོ། མིང་གིས་ཙམ་པ་ཅིག་དོན་གཏན་ནས་ཡོད་པ་ཞེན་པའི་དབང་གིས་སྐྱེས་པའི་བག་ཆགས་སོགས་ཕྱིན་ཅི་ལོག་གི་བློ་ཞུགས་ནས་གཞན་དུ་འགྲོ། འོ་ད་དེ་སྟོང་པ་དང་རྟེན་འབྱུང་རྟོགས་པའི་བློ་དེ་ལ་བརྟེན་ནས་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པའི་བློ་ཕྱིན་ཅི་ལོག་པ་རྣམས་དེ་ནི་ང་དང་ཤུགས་ཆུང་ཆུང་ཆུང་སོང་སྟེ་ནམ་ཞིག་མེད་མཁན་སོང་སྟེ་མཐར་རིམ་གྱིས་དེ་ནི་སྤང་ཐུབ་པ་ཡིན། ནམ་ཞིག་དེ་ནི་པད་ཚོ་ཁོ་རང་རྩ་བ་ནས་སྤང་ཐུབ་ཅེས་སི་སྐབས་ཤིག་ཡོང་ང་ནོ་གསུངས་ཏེ་ན། ཤོད་པ་ད་ཅི་ཡིན་ན་མ་ན་ཨི་ཀ་ང་ད་ར་བ་རུ་བའི་མང་པོ་ཞིག་ཆ་རག་ཅི་ཡིན་ན་མ་ན་དོན་དག་པོ་དེ་ནི་དེ་ནང་ལོགས་ལ་གཙོ་བོ་ཁྱེད་དེ་ན་སྟོང་པ་དང་རྟེན་འབྱུང་གཉིས་པོ་གཅིག་གྲོགས་གཅིག་སུ་འགྲོ་སྟངས་ག་ཟུག་ཞིག་ཡིན་དེ་ཐོག་ཉིས་བཞེད་མཁྱེན་དགོས་ཤེས་ཁག་ཅན་ཅིག་གཅིག་ནག་པོན་པོན་ཅིག་གཉིས་པ་ཁྱེད་དེ་ན་ད་ཅིའི་སྤྱོད་འཇུག་གི་ཚིག་དང་འབྲེལ་བའི་ཐོག་ནས་རྣམ་པར་དཔྱོད་ད་ཡོད་ན་རྣམ་པར་དཔྱོད་བྱེད་ཀྱི་བློ་དེ། རྣམ་པར་དཔྱོད་དང་མི་དཔྱོད། གལ་ཏེ་རྣམ་པར་དཔྱོད་པའི་བློ་དེ་གིས་རྣམ་པར་དཔྱོད་ད་ནོ་དཔྱོད་ད་མ་རོ། དཔྱོད་བྱེད་ཀྱི་རྣམ་པར་དཔྱོད་བྱེད་ཀྱི་བློ་དེ་ལ་ཡང་རྣམ་པར་དཔྱོད་བྱེད་ཀྱི་བློ་གཞན་མ་ཞིག་འོ་ས་ནོ་འོ་ས་མོ་འོ་ན་ཐུག་མེད་དུ་ཐལ་ལོ། ཐུག་མེད་དུ་དེ་ནི་ཆ་ཅེས་སི་སྐྱོན་ཅིག་འདུག་ཟེར་གྱི་དང་དེ་ཐུག་མེད་དུ་ག་ཟུག་ཆ་མ་ནོག་ཟེར་ཀ་ནི་སྐྱོན་ཅིག་ཆ་མ་ནོག་ཟེར་ཀ་ནི་ང་དང་ལན་ཅིག་དང་དེ་ནི་ང་དང་དེ། དེ་ལ་དེ་ནས་སྟོང་ཉིད་གཞི་ཅ་ལག་གཅིག་གི་སྟེང་གི་སྟོང་ཉིད་རྟོགས་ཀ་ཡོད་ན་ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་རྟོགས་པ་ག་ཟུག་གི་འགྱུར་ར། ཡང་མི་རྟག་པ་བུམ་པ་མི་རྟག་པ་རྟོགས་ཀ་ཡོད་ན་ཀ་བ་མི་རྟག་པ་ལ་སོགས་པ་དེ་དག་ཐམས་ཅད་རྟོགས་ཐུབ་ཅེས་པོ་ག་ཟུག་ཞིག་ག་ནི་རྟོགས་ཐུབ་པ་དེ་བློ་ཡི་ཤུགས་དེ་ག་ཟུག་ཞིག་ཡིན་དེའི་ཐོག་ཁ་བསམ་བློ་བཏང་རྗེས་དེ་སྣ་ཚོགས་སེ་དག་ས་ཞུ་མཁན་ཚོ་ལ་སྟོང་པ་དང་རྟེན་འབྱུང་གཉིས་པོ་དེ་གཅིག་གྲོགས་གཅིག་སུ་ག་ཟུག་གི་ཆ། སྟོང་པ་ཡིན་པའི་རྒྱུ་མཚན་གྱིས་རྟེན་འབྱུང་དང་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་སྟོང་པ། དེ་འོ་ང་དང་བསམ་པའི་ནང་བློ་ཡི་ནང་སླེབས་དགོས་ས་ནོ་ག་ལ། སྟོང་པ་ཞུ་ཅི་ད་གཉིས་པོ་རྟེན་འབྱུང་ཡིན་མཁན་པོ། རྟེན་འབྱུང་ཟེར་ཅི་ད་སྟོང་པ་ཡིན་མཁན་པོ། འོ་ད་དེ་ཟུག་ཞིག་ག་ནས་ང་དང་ཡོང་ཐུབ་ཅེས་ཤིག་དང་དེ་ཟུག་ཞིག་འོ་ས་རྒྱ་དེ་འོ་ག་ཟུག་ཡིན་དེ་བའི་ཐོག་ག་དེ་གཉིས་སི་ཐོག་ག་ང་དང་བསམ་བློ་བཏང་དགོས་ཤེས་དང་དེ་ཟུག་ཞིག་ཡིན་ནོ་ཟེར་དུས་ཞུ་ཅེས་ཟིན། དེ་ནི་ཚང་མ་ལ་ཐུགས་རྗེ་ཆེ། རྒྱུ་ལས་དེ་རིང་སྐལ་པོ་འུ་ཟུག་ཞིག་ཡིན།